ག་འདྲ་ཞིག་ལ་ཕྱུག་རྟགས་ཟེར་གི་རེད་པས། ཕྱུག་རྟགས་ཟེར་ན་དངུལ་ཡོད་པ་གཅིག་པོ་གི་ཕྱུག་རྟགས་ཟེར་གི་མི་འདུག་ག་ཝེ་ཁོ་ན་ཚོ། ཕྱུག་རྟགས་ཟེར་ན་གང་ཡིན་ཟེར་ན་སོ་སོའི་ལུས་པོ་ལ་བདེ་སྲུང་ཐུབ་མཁན་དེ་ལ་ཡང་ཕྱུག་རྟགས་ཟེར་གི་འདུག་ངས་དཔེ་ཅིག་ཞུས། སྔོན་མ། རྒྱ་ནག་ལ་ཡང་དེ་ཅིག་ཁེ་ལས་མཁས་པ་ཞིག་འདུག་ག་ཁོ་རང་ལ་སྒོར་མོ་དུང་ཕྱུར་མང་པོ་ཡོད་རེད་ད། ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་མི་སྟོང་ཕྲག་ཁ་ཤས་འདུག་ག་ཡིན་ན་ཡང་ཁོ་རང་གི་རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ཟས་སྤྱོད་སྤང་བླང་དང་གཙང་སྦྲ་འཕྲོད་བསྟེན་དང་ཆང་རག་ཚོད་མེད་བཏུང་། ཨ་ནི་གཙང་སྦྲ་འཕྲོད་བསྟེན་དང་དེ་ནས་དོ་སྣང་མ་བྱས། ཟས་སྤྱོད་སྤང་བླང་དོ་སྣང་མ་བྱས། ཨ་ནི། གང་ཡིན་ཟེར་ན། ཅིག་དགོང་དག་ཉལ་བའི་དུས་ཚོད་ལ་གཉིད་ཏག་ཏག་མ་ཉལ། འོ་དེ་འདྲས་བྱས་པའི་དབང་གིས་ཆང་རག་ཚོད་མེད་མཆོད་པའི་དབང་གིས་ཨ་ནི་ཁོ་རང་དགུང་ལོ་40་ཙམ་སླེབས་དུས་ཙམ་པ་ཨ་ཁུའི་རྩ་ལ་ཕེབས་ཤག་ཨ་ཁུའི་རྩ་ལ་ཤར་ཕྱོགས་གྲོང་ཚོར་ཕེབས་མོ་ཝེ་གྲོངས་འདུག་ག་ནུབ་ཕྱོགས་ལ་ཕེབས་ཤག་ད་ཁོང་གྲོངས་དུས་ཙམ་པ་གང་ཡིན་ཟེར་ན་ཁོང་གི་དཔལ་འབྱོར་དེ་གྱད་གང་པོ་སུ་ལ་བདག་འདུག་ག་ཟེར་ན་ཁོ་རང་གི་ཨ་ཅེ་དེ་ལ་བདག་ཤག་བཟའ་ཟླ་དེ་ལ་བདག་ཤག་ཨ་ཅེ་དེ་ལ་བདག་དུས་ཙམ་པ་ཨ་ཅེ་འདིས་ལོ་གཅིག་མྱ་ངན་བྱེད་ཀྱི་འདུག་ག་ལོ་གཅིག་མྱ་ངན་བྱས་པའི་རྗེས་ལ། ཨ་ནི་སྔོན་མ་སྦྱིན་བདག་དེ་གི་རླངས་འཁོར་གཏོང་མཁན་གྱི་ཁ་ལོ་བ་ཞིག་འདུག་དེ་དང་སྦྱིན་བདག་གི་ཨ་ཅེ་གཉིས་ཆང་ས་བརྒྱབ་བཞག་འདུག་ད། ལོ་གཅིག་གི་རྗེས་ནས། བྱས་ཙང་དངུལ་གང་པོ་སུ་ལ་བདག་པ་རེད་པས། དངུལ་གང་པོ་སྦྱིན་བདག་དེ་གི་རླངས་འཁོར་གཏོང་མཁན་གྱི་ཁ་ལོ་བ་དེ་དང་སྦྱིན་བདག་གི་ཨ་ཅེ་གཉིས་ལ་བདག་འདུག་བ། དེ་གསུང་དུས་ཙམ་པ། ཨ་ནི་སྦྱིན་བདག་དེ་གི་རླངས་འཁོར་གཏོང་མཁན་གྱི་ཁ་ལོ་བ་དེས་བཀའ་མོལ་ཞིག་གསུངས་ཤག་བཀའ་མོལ་དེ་ང་རང་ཚོ་རང་གཞན་རོགས་གསུམ་ཚང་མ་ལོག་གིས་དགོངས་པ་བཞེས་དགོས་ཡ་རེད་ཤག་བསམ་བློ་བཏང་དགོས་ཡ་རེད་ཤག་བཀའ་མོལ་ག་འདྲས་གསུངས་འདུག་དེ་འདྲས་གསུངས་ཤག་རླངས་འཁོར་གཏོང་མཁན་ཁ་ལོ་བ་དེས། སྔོན་མ་ངའི་བསམ་པ་ང་སྦྱིན་བདག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་བསམ་བྱུང་། ད་བྱེད་དུས་བསམ་པ་སྦྱིན་བདག་གིས་ངའི་ཆེད་དུ་ལས་ཀ་བྱས་ཤག་རེད་པ། དངུལ་གང་པོ་སུ་ལ་བདག་རེད་པས། དངུལ་གང་པོ་མི་ཁོ་ལ་རླངས་འཁོར་གཏོང་མཁན་ཁ་ལོ་བ་ལ་བདག་རེད། དངུལ་བདག་མ་ཚད་ཨ་ཅེ་བདག་ཤག་རེད་པ་ཡ། འོ་འདི་གསུང་དུས་ཙམ་པ་ང་ཚོས་རེད་པ། བདེ་ཐང་ཟེར་མཁན་དེ་གལ་ཆེན་པོ་ག་འདྲས་འདུག་གས། དངོས་གནས་དྲང་གནས་གལ་སྲིད་མི་ཚང་གཅིག་ལ་ནད་པ་གཅིག་ཡོད་སོང་ན་ཨ་ནི་མི་ཚང་མི་གང་པོ་ལ་དཀའ་ངལ་རེད་འདུག་བ། སེམས་ཁྲལ་རེད་འདུག་བ། འགྲོ་སོང་འགྲོ་སོང་སེམས་ཁྲལ་སེམས་ཁྲལ་དཀའ་ངལ་མང་པོ་བཟོས་འདུག་གི་འདུག་བ། བྱས་ཙང་ང་ཚོ་མི་ན་བ་གནས་པར་བྱ་བ་ན་བ་གསོ་བར་བྱ་བ་གསུངས་པ་ནང་བཞིན་སྔོན་ལ་མ་ན་ར་བྱེད་ཡས་ཀྱི་ཐབས་ཤེས་སྟོན་དགོས་ཡས། དེ་ཡང་མ་ན་ར་བྱེད་པ་ལ་གང་བྱེད་དགོས་རེད་ཟེར་ན་རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ཟས་སྤྱོད་སྤང་བླང་ཡག་པོ་བྱས་མཁྱེན་པ་གནང་རོགས་གནང་། ཆོས་སྒོ་མང་དུ་མཆོད་རོགས་གནང་། ཉི་མ་གཅིག་ལ་ལྟོ་ཐེངས་ཐ་མ་གསུམ་པོ་དེ་ཡག་པོ་བྱས་མཆོད་རོགས་གནང་། ཞོ་ཟས་རྒྱལ་པོ་ལྟར་མཆོད། གུང་ཟས་བློན་པོ་ལྟར་མཆོད། དགུང་ཟས་སྤྲང་པོ་ལྟར་མཆོད་རོགས་གནང་། ཁ་ཅིག་ཞོགས་དུ་མ་རོགས་མ་གནང་རོགས་གནང་། ཞོགས་ཀས་ཁ་ལག་ཅེས་ཟེར་གྱི་མི་འདུག་བ། དེ་ཏག་ཏག་དེ་ཡོང་མ་རེད། ང་རང་ཚོ་ཞིང་པར་ཆ་བཞག་ནས་ཞོགས་པའི་ཁ་ལག་ག་རེ་ཡོད་རེད་ཟེར་ན་རྩམ་པ་མར་ཞོ་འོ་མ་ཞོག་ཁོག་ལ་ཕུག་པད་ཚལ་སྒོ་ང་། པ་གང་པོ་ཡོད་རེད་པ། རྐྱང་ཚ་འགྲིག་གི་འོ་མ་འགྲིག་གི་ཡོད་རེད་པ། སྒོ་ང་རྩེ་གྲ་མི་འདུག་ཡ། རྟ་ཚོང་བོང་ཚོང་རྐྱང་པ་མ་སྐྱོད་རོགས་གནང་། ག་གང་པོ་ཕར་སྤྲད་བཙུགས་གང་པོ་སྡུག་པ་ཉོས་བྱས་རེད་པ། འོ་དེ་འདྲ་མེད། འོ་དེ་གསུང་དུས་ང་ཚོ་གང་ཡིན་ཟེར་ན་འོ་བདེ་ཐང་ཐོག་ལ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་། ཞོགས་ཀས་རྩམ་པ་དེ་ཚོ་མཆོད་དགོས་ཡ་གལ་ཆེན་པོ་འདུག་ག་ཨོ་ཡེ་ང་རང་ཚོ་ལ་རྩམ་ཟན་བོད་པ་ཟེར་གོ་བ་རེད་ད། མ་གཏོགས་སྟབས་ཟན་ཟེར་གོ་བ་མ་རེད་ད། ཁ་ཅིག་སྟབས་ཟན་མེད་ན་སང་སྟབས་ཟན་ཟེར་ན་སྟབས་བདེའི་ཐུག་པ་རྐྱང་ཟེར་བ་མ་དེ་ནི་སྟབས་ཟན་ཟེར་བ་ཆགས་འདུག་སྟབས་བདེའི་ཐུག་པ་དེ་མཆོད་དྲགས་ན་ཁྱེད་རང་ཨ་ཁུའི་རྩ་ལ་འགྲོ་ཡ་དེ་སྟབས་ཐག་རིང་རུ་རིང་སྟབས་བདེ་རུ་དེ་འགྲོ་གི་ད།